ཨོ་ཚ། ཡུན་རིང་པོ་ཞེ་པོ་ཅིག་སྒུག་བསྡད་ཡིན་པ། བར་སྐབས་ཅིག་ལ་ཡ་སྤྱི་ཚོགས་དྲ་ལམ་ནང་ལོགས་ལ། ཨ་ཅིག་བློ་རྒྱ་ནི་ཨ་ཅིག་བརླག་རེད་མ་གཏོགས། གཞན་ངས་ཚང་མ་ལོ། ད་གང་ལྟར་ཨ་མདོ། བློ་རྒྱ་ནི་ཨ་ལགས་རེད་བ། སོང་ཙང་ཨ་མདོ་ཚོ་ལྐུགས་པ་རེད་འདུག་བློ་ཁོག་མི་འདུག་ཅི་གང་ཤེས་ཀྱི་མི་འདུག་ཨ་ཅིག་འདི་འདྲའི་བྱས་བྱས་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་ད་དེ་ལ་ཡ། དངོས་གནས་དྲང་གནས་ཡུན་རིང་པོ་ཞེ་པོ་ཅིག་སྒུག་པ་ཡིན། ལན་ཚ་པོ་ཚ་པོ་ཅིག་སུ་གིས་རྒྱབ་མ་ཡོང་བསམ་བྱས་ཞེ་པོ་ཅིག་སྒུག་པ་ཡིན། ཨ་ཡིན་ན། བར་སྐབས་ཅིག་ལ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ནང་ལོགས་ལ་ཡ། མི་སྣ་གལ་ཆེ་དོན་ཆེན་ཅིག་གིས། ད་ལྟའི་སྐབས་ནང་ལོགས་ལ། ཨ་མདོ་ལུང་པ་འདིའི་ནང་ལོགས་ལ་ཡོད་བཞག་པའི་ཨ་མདོ་ཚོ། དངོས་གནས་དྲང་གནས་ཤེས་ཡོན་ཡོད་མཁན། ལྷག་བསམ་ཡོད་མཁན། སྐྱ་སེམས་ཡོད་མཁན། དེ་འདྲ་རེད། གང་ཡིན་ཟེར་ན། ཨ་མདོ་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་ཀ་འཁྲུངས་ཡུལ་དེ་ཨ་མདོ་རེད་འདུག་བྱས་བྱས་གསུངས་སོང་། ཨོ་དེ་ལ་ཡ་ལན་འདེབས་ཤུགས་ཡག་པོ་ཞེ་པོ་ཅིག་བསྐྱོན་སོང་བསམ་ས་དྲན་གྱི་འདུག་ད་འདོད་ཡིན་ནས། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཨ་མདོ་གི་སྤྱི་འཐུས་ཚོ་གིས། ད་དེ་ལ་ཡ་ལན་ཅིག་རྒྱག་མ་ཡོང་བསམ་བྱས་ད་འདོད་ཡིན་ན་སྒུག་བསྡད་ཡོད། ད་ག་ནང་བཞིན་ཅིག་གི། 2020ནས་བཟུང་ནས་ད་བར་དུ་ནང་ལོགས་སྒུག་བསྡད་པ་ཡིན། ད་དེང་སང་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་མཁས་དབང་ཚོ་གིས་ཁ་ཐུག་མེད་ན་བསྐོར་ནས་ལན་འདེབས་སྐྱོན་ཡོང་གི་འདུག་འགོ་ཁྲིད་ཞིག་ཟེར་མཁན་གཅིག་ལ་འཆར་གཞི་ཡོད་པ། ཨ་ནི་བཟང་སྤྱོད་ཡོད་པ། དེ་འདྲའི་ཅིག་དགོས་རེད། མ་གཞི་འགོ་ཁྲིད་ཟེར་མཁན་དེ་སྤོབས་པ་མཐོན་པོ་བྱས་བསྡད་མཁན་དང་། བཀའ་རྐྱང་རྐྱང་བཏང་བསྡད་མཁན་དང་། མི་ལ་ཡ་མཐོང་ཆུང་བཏང་བསྡད་མཁན་འདི་འདྲས་ཅིག་གི་འགོ་ཁྲིད་སླེབས་པ་ཡིན་ན། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་བར་རེ་སྤུངས་དགོས་རེད། སྤྱི་ཚོགས་ལ་གཅིག་སྒྲིལ་གྱི་ངོ་བོ་སླེབས་ཀྱི་མ་རེད་བྱས་བྱས། དེ་འདྲའི་སྤྱི་ཚོགས་དྲ་ལམ་ནང་ལ་གསུང་གི་འདུག་དགའ་པོ་འདུག་ད་སྐྱིད་པོ་འདུག་དངོས་གནས་དྲང་གནས་སེམས་བློ་བདེ་པོ་རུ་འདུག་ནམ་ཞག་དུས་རྒྱུན་དུ་ནས་སྤྱི་ཚོགས་དྲ་ལམ་ནང་ལ་ང་འདྲ་བོ་མི་དཀྱུས་མ་གཅིག་དངོས་གནས་དྲང་གནས་མི་དམའ་ས་དམའ་ས་ལ་བསྡད་མཁན་གྱི་མི་གཅིག་གིས་འུག་པ་ནང་བཞིན་ཕེ་རེ་རྒྱབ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 ། གར་ས་སྤྱང་ཀུ་ནང་བཞིན་ཕེ་རེ་རྒྱབ་རྒྱབ་རྒྱབ་བསྡད་ནས་གོ་རྒྱུ་ཆོད་རྒྱུ་མི་འདུག་བསམ་ས་རུ་དྲན་གྱི་འདུག་ད་གོ་རྒྱུ་ཆོད་རྒྱུ་མེད་པ་རྩ་བ་རེད་ནས་རེད་མི་འདུག་ཨ། ཡ་ཡ་ཤ་ཉེ་ཚོ། 2026ནང་ལོགས་ལ། ཁག་པོ་རེད་དོ། བོད་ནས་ཚུར་སེང་གེ་དཀར་པོ་ཁྲིད་ཡོང་གི་ཡོད་དོ། བོད་ནས་ཚུར་སེང་གེ་དཀར་པོ། ཡ་ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།